དེ་ནས་ད་རེས་དེ་ཡང་ན་ངེད་ཀྱི་ཐད་ཀར་རྒྱལ་སྲིད་སྒང་ལ་ངོ་ལ་འདུག་སེ་གདན་འདྲེན་ཞུ་བ་དེ་ཕེབས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ད་རེས་ཕེབས་པའི་ཞོར་དེ་ལ་ངག་དབང་ལགས་ལ་ངས་ང་རང་གི་ཚོར་བ་ཟེར་ན་མི་འདུག་དྲི་བ་ཟེར་ན་མི་འདུག་བསམ་ཚུལ་ཁ་ཤས་ཅིག་མར་ཅིག་བཤད་ན་བསམ་ས་རོགས་ཅིག་དྲན་གྱི་འདུག་འདིའི་སྒང་ལོགས་ལ་ངག་དབང་ལགས་ཀྱིས་ག་ཟེར་བ། ད་ཅིག་གི་བུ་ཚ་དོག་པོ་ད་ཅིག་ག་ལ་འཛེམ་ཟོན་མེད་པ་ག་རེ་ཡིན་ན་གསུངས་བཞག་པ་ཡིན་ན་ང་ལ་དེ་འདྲའི་ཅིག་གི་དཀའ་ངལ་དང་ག་རེ་ཕོག་ཐུག་འདྲ་བོ་དེ་འདྲའི་གང་ཡང་མེད་ཞེས་ནས་ཞུ་ཡ་ཡིན། ད་དེ་དམིགས་བསལ་གྱི་ངས་མི་མང་རང་གི་ཆེད་དུ་དང་མི་མང་རང་གི་དོན་དག་ལ་ཡ། ཁོ་རང་ཚོ་ལ་ཐུགས་ཁྲལ་ཅིག་གསོ་མ་ཡོང་བསམ་ས་རོགས་ཅིག་དྲན་ཅིག་བཤད་བསྡད་ཀྱི་ཡོད། ད་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ལྷག་པར་དུ་ད་ངག་དབང་ལགས་འདྲ་བོ་བྱས་ན་དུས་རྟག་ཏུ་སྤྱི་ཚོགས་ངོ་དེབ་དང་འདི་འདྲ་བརྒྱུད་ཅིག་བཀའ་མོལ་གནང་བསྡད་མཁན་ཅིག་འདུག་ད་ང་ཚོ་ད་སྤྱི་ཚོགས་ནང་ལོགས་ལ་གླེང་མོལ་ཆེ་ཤོས་ཅིག་ཡིག་ཆ་ཨང་339་དང་འབྲེལ་ཅིག་འགྲོ་བསྡད་དགོས་པ་རེད། ཨ་ནི་རང་ཉིད་སོ་སོ་འདྲ་བོ་བྱས་ན་ཡིག་ཆ་ཨང་339་འདིའི་སྒང་ལོགས་ལ་སྤྱི་འཐུས་གྲོས་ཆོད་ནས་མར་ཨ་ནི་ག་རེ་ཟེར་བ་རེད། ད་ང་ཚོ་དེ་ལ་ཡང་རྒྱུ་འབྲས་དམིགས་བྱས་དེ་ལ་ཡང་བགྲོ་གླེང་སླེབས་ཀྱི་རེད་བསམ་ས་ཀྱི་རེ་བ་དེ་འདྲ་དཔེ་མ་སྲིད་ཉུང་ཉུང་། དེ་ལ་ཡང་རེ་བ་ཆེན་པོ་ཞིག་མཐོང་གི་མི་འདུག་གང་ཟེར་ན་ད་འདི་མི་མང་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ཧ་གོ་གི་ཡོད་རེད། དེ་ག་ནང་བཞིན་ང་ཚོ་གིས་མར་ཁ་ཐུག་ཅིག་ཞུས་པ་ཡིན་ན་ལབ་མ་བདེ་བ་འདྲ་བོ་ཅིག་ད་འདི་འབྲུ་ཐོག་དང་མ་སོང་ན་འབྲུ་ཐོག་ཞེ་པོ་ཅིག་འཕྲད་བསྡད་པ་བྱས་ཨ་ནི་འབྲུ་ཐོག་འདི་དཔེ་མ་ཐོན་ཡོང་དུས་ད་དེ་ལས་ལྷག་ཅིག་ང་ཚོ་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཡོང་བ་ལས་ལྷག་ཅིག་ཅིག་གིས་འབྲུ་ཐོག་འདི་དཔེ་ཡག་ཨ་ནི་རྒྱ་གར་སྐད་དང་མ་སོང་ན་ལ་ཁྲི་པི་ཀྲུ་ཏེ་སང་པི་མ་རེད་ལབ་ཡ་བྱེད་དུས་ན་ཀྲུ་ཏེ་སང་པི་མ་རེད་ལབ་ཡ་དེ་འདྲའི་གི་ཨ་ནི་ལམ་འདྲ་བོ་ཅིག་གི་ངག་དབང་ལགས་ཀྱིས་གཟིགས་ཀྱི་འདུག་པས་བྱས་བྱས་ངས་དྲི་བ་དང་པོ་ཟེར་དྲི་བ་ཟེར་ན་མི་འདུག་ཚོར་བ་ཟེར་ན་མི་འདུག་འདི་ཅིག་ཨ་ནི་ངག་དབང་ལགས་ལ་དྲིས་ན་བསམ་ས་འདྲ་བོ་ཅིག་དྲན་གྱི་འདུག་དེ་ནས་གཉིས་པ་འདིའི་སྒང་ལོགས་ལ་ད་ལྟ་གཅིག་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ། ཨ་ནི་ད་འདི་ང་རང་ཚོ་གི་གཞི་མེད་ཀྱི་སྐྱོན་འཛུགས་དང་འདི་འདྲའི་གང་ཡང་མེད། ང་ཚོ་ཚང་མ་མཐོང་ཡ་ཡོད་པ་བྱེད། ད་དེང་སང་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་སེ་ར་སྨད་དང་བྱེས་གཉིས་ཀྱི་ཨ་ནི་མ་གིའི་སྨན་ཁང་ཅིག་བརྒྱབ་ཡོད་རེད། སྨན་ཁང་འདི་ཅིག་ད་ཁོ་རང་གིས་ཇི་མ་ཇི་བཞིན་ག་རེ་གསུངས་ཡོད་པ་འདི་ང་ཚོ་གིས་བཤད་ཐུབ་ཀྱི་མ་རེད། ད་ཡིན་ནའང་དོན་རྡོག་པོ་འདི་འདི་ཕན་ཐོགས་ཡ་ཞེ་དྲག་ཞིག་གང་ཡང་མི་འདུག་མདོག་མདོག་ཅིག་གསུངས་བཞག་རེད་བ། དེའི་སྒང་ལོགས་ལ་ངག་དབང་ལགས་ཀྱིས་ཨ་ནི་དགོངས་ཚུལ་བསམ་ཚུལ་ག་འདྲ་རོགས་ཅིག་དྲན་གྱི་འདུག་བྱས་བྱས་འདི་ད་ལྟའི་རིང་ག་དེ་གམ་ཅིག་ད་དྲི་བ་གཉིས་དེ་འདི་འདྲ་རོགས་ཅིག་ལགས་སོ། དམ་ཆོས་ལགས། ཁྱེད་རང་གི་དགོངས་ཚུལ་དང་དྲི་བ་དྲིས་གནང་བ་དེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཁ་སང་འདི་སྔོན་ལ་ང་དམ་ཆོས་ལགས་ཐུག་མང་པོ་འབད་བརྩོན་བྱས་ཡིན་རེད་བ། ལགས་ལགས། འདི་ངེད་ཀྱིས་འདི་ག་ཚོད་འདི་བྱས་པ་ཡིན་ན་ཐུག་ཐུབ་མ་སོང་། ཨ་ནི་རེད་བ། དུས་རྟག་ཏུ་ཁྱེད་རང་གི་གཏམ་བཤད་ག་རེ་གནང་པ་དང་འདི་ཚོ་ལ་མོས་མཐུན་དང་དེ་ག་ནང་བཞིན་ཁྱེད་རང་ལ་སྔོན་མ་མི་སེམས་པ་ནག་པོ་འདི་འདྲས་ཀྱིས་ད་བྱ་བ་ངན་པ་བྱས་ནས་ཤོག་གུ་སྒང་ལ་དཀའ་ངལ་བཟོས་རེད། འདི་ཚོ་ལ་ང་ཚོ་གདུང་སེམས་མཉམ་སྐྱེད་རྟག་ཏུ་ཡོད་ཞུས་བསྡད་མཁན་འདི་འདྲ་ཡིན་རེད་བ། ལགས་སོ། ཐུགས་རྗེ་ཆེ། དེ་ཡིན་དུས་ཀ་ནས་ད་ངེད་ཀྱིས་ད་ལྟ་ཁྱེད་རང་གིས་གསུངས་བཞག་རྒྱུ་དེ་ལ་བསམ་ཚུལ་འདྲ་བོ་ཞིག་ཞུས་པ་ཡིན་ན། ཡིག་ཆ་39་དང་འབྲེལ་བའི་གི་གནས་ཚུལ་འདི་དངོས་གནས་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ག་རེ་ཟེར་ན། དེང་སང་མི་མང་པོ་གཅིག་རེད། འདི་ནང་བཞིན་གྱི་ཨ་ནི་དམིགས་བསལ་གྱི་ད་ང་རང་ཚོ་ལ་སེམས་འཚབ་ཆེ་ཤོས་ག་རེ་ཟེར་ལབ་པ་ཡིན་ན། ཁ་སང་སྤྱི་འཐུས་ཀྱི་ནང་ལོགས་ལ་ཕྱོགས་གཉིས་འདྲ་བོ་ཅིག་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་དངོས་གནས་དྲང་གནས་བློ་གཟུ་བོར་གནས་པ་བྱས། དོན་དག་ཁོ་རང་སྒང་ལ་དྲི་བ་བཏང་གནང་གི་ཡོད་རེད། ད་གཞན་པ་འདི་ཚོ་གཉིད་ཁུག་བསྡད་རྒྱུ་འདྲ་བོ་བྱས་སྐད་ཆ་ཅི་ཡང་མ་བཤད་ནས་བསྡད་བསྡད་ཀྱི་འདུག་བ། འདི་ཚོ་སྔོན་མ་མཁས་དབང་བློ་བཟང་སེང་གེའི་སྐབས་ལ་སྐུ་པར་མར་ཕབ་རེད་ལབ་ཡ་འདྲ་བོ་འདི་འདྲ་དང་དྲི་བ་ཆོ་མེད་རྒྱུ་རྐྱང་རྐྱང་བྱས་རྩ་དོན་ལ་ཕན་པའི་གི་དྲི་བ་ཅི་ཡང་མ་དྲིས་མཁན་གྲས་རེད་བ། ད་ད་ལྟའི་ཆ་ལ་ཁོང་ཚོ་གྲས་ཁ་འདི་ཚོ་གི་ཡིག་ཆ་39་འདི་ཅིག་གི་ནུས་མེད་ཆགས་རེད་མདོག་མདོག་འདྲ་བོ་བྱས་ནས་བསྡད་བསྡད་ཀྱི་འདུག་བ། ད་འདི་བསྡད་པ་མ་ཚད་པའི་བདམས་ཐོན་སྲིད་སྐྱོང་ཁོ་རང་གི་ཞལ་ནས་ཡིན་ན་ཡང་ཧ་ལམ་མ་སོང་འདི་ཁྲིམས་མཐུན་ཡིན་པ་འདྲ་བོ་ཅིག་གསུངས་ཡོང་གི་འདུག་བ། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། སྤྱི་འཐུས་ཚོགས་གཙོ་འདི་ག་ཅིག་གནང་ཚར་རེད། ད་ད་ལྟའི་ཅིག་གི་ང་རང་ཚོ་མི་མང་གི་ནང་ལོགས་ནས་ང་ཚོའི་གྲས་ཁ་འདི་ཚོ་ག་རེ་བྱས་ནས་སྐད་རྒྱག་གི་ཡོད་རེད་ཟེར་ལབ་ན། ང་ཚོ་འདི་སྐད་རྒྱག་ནས་ང་ཚོ་ལ་ཞུ་ཁེ་ཕན་འགྲོ་ཡས་དང་འདི་འདྲ་གང་ཡང་ཡོད་མ་རེད། བོད་སྤྱི་པ་ལ་ཕན་ཡས་ཀྱི་ཆེད་དུ་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཐག་གཅོད་བྱས་བཞག་པ་འདི་མང་མོས་གསུམ་ཆ་གཉིས་ཀྱི་ཐག་གཅོད་གསུམ་ཆ་གསུམ་གྱི་ཐག་གཅོད་བྱས་ནས་གནས་དབྱུང་བཏང་པ་འདི་གནས་དབྱུང་བཏང་པ་རང་ལ་ངོས་འཛིན་བྱས་ན་ཡག་པོ་ཡོད་རེད། འདི་མིན་པ་ཡིན་ན་ཁྲིམས་མཐུན་གྱི་ཐོག་ནས་འདི་ནང་ལོགས་ལ་བགྲོ་གླེང་བྱས་རེད་བ། ཨ་ནི་ནུས་མེད་བཏང་གི་ཡིན་ན་རེད། འདི་འདྲ་བྱས་པ་ཡིན་ན་ མ་འོངས་པ་ལ་ཡིན་ན་ཡང་ཁྱེད་རང་ཚོ་གི་གྲོས་ཆོད་བཞག་པ་དེ་ལ་མི་མང་གིས་བརྩི་གི་རེད། འཛམ་བུ་གླིང་གི་ལྟ་ན་ལ་ལེན་པོ་ཡོད་རེད་ཟེར་ལབ་ན་ང་ཚོ་གིས་བདེན་པ་ཤེས་ཀྱི་ཡོད་རེད། རེད་བ། ད་དེང་སང་བདེན་པ་འདི་གང་ག་ཁ་བཀབ་ཀྱི་ཡོད་རེད། སྔས་མ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ང་རང་ཚོ་བོད་གཞུང་ལ་ཀུན་བཟང་བླ་མའི་གི་ད་ལྟ་ཐའེ་ཝན་ཕོག་ཟེར་ཡ་དང་འདི་ཚོ་གི་སྐོར་ལ་གནས་ཚུལ་མང་པོ་ཅིག་ཡོད་རེད། དེ་ཚོ་ནང་ལོགས་ལ་དེ་གཞུང་གིས་ཟ་གི་ཡོད་པའི་གི་པུ་རུབ་ཆ་ཚང་བཏོན་ཡོད་ན་ཡང་དེ་ཚོ་ཀེ་སེཊ་ཚང་མ་དེང་སང་མེད་པ་བཟོས་ཀྱི་ཡོད་རེད། ཁོང་ཚོ་གི་རེད་བ། གཞུང་གིས་དེ་ཚོ་ཕྲན་ང་ཚོ་དེ་ག་ནང་བཞིན་གྱི་ཡིག་ཆ་དངོས་གནས་ཡིན་ན་ཡང་སྔས་མ་ལོ་རྒྱུས་དངོས་གནས་བདེན་པ་ཡིན་པ་ཡིན་ན་ཡང་གཞུང་ལ་གནོད་ཀྱི་འདུག་ལབ་ནས་ཡིག་ཆ་མང་པོ་ཞིག་བཀག་ནས་འགྲོ་བསྡད་དེ་སྔས་མ་ལུགས་སྲོལ་རེད། ད་ད་ལྟ་འདི་ནང་བཞིན་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ཞུ་ཡས་གཅིག་འདི་ཡིན་རེད་བ། ལགས་ལགས། ད་ལྟ་ང་ཚོ་གི་བཤད་པ་འདི་ང་ཚོ་གི་ང་རང་ཚོ་ཟ་ཡས་བཏུང་ཡས་དང་འདི་འདྲ་འདང་གི་མི་འདུག་ལབ་ཀྱི་ཡོད་མ་རེད། ཨ་ནི་བདམས་ཐོན་སྲིད་སྐྱོང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་འདི་ག་ཅིག་གི་གཞུང་གི་ནང་ལོགས་ལ་ཅིག་གི་མཛད་གཙོ་མིང་འཁྱེར་ནས་བསྡད་ཡོད་རེད། དངོས་གནས་བྱས་ན་ཁོང་ཚོའི་གྲས་ང་ཚོ་ལ་ང་ཚོ་ལས་ལྷག་སེམས་ཤུགས་དང་ང་ཚོ་ལས་ལྷག་བདེན་པ་བཤད་ཡས་ཀྱི་སྤོབས་པ་དགོས་རེད་བ། འདི་མི་འདུག་བ། ཁོ་གཞན་པ་སྟབས་བསྟུན་ཡིན་པ་དང་ཁོའི་གི་འོག་ལ་རེད་བ། ཡ་གི་སྒང་ལ་ད་ལྟ་སྲས་མོ་སྐུ་ཞབས་དང་ཁོང་ཚོ་མང་པོ་ཅིག་གི་གནོན་ཤུགས་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ཤག་རེད་བ། འདི་ཅིག་ཞུས་ན་བསམས་སོང་། དེ་ནས་ངས་ཅིག་ཞུ་ཡས་ག་རེ་ཡིན་ཟེར་ལབ་ན། ད་ལྟ་ཁྱེད་རང་གིས་ད་ལྟ་བདམས་ཐོན་སྲིད་སྐྱོང་གིས་སེ་ར་སྨད་དང་སེ་ར་བྱེས་ཀྱི་སྨན་ཁང་སྐོར་ལ་ཅིག་གསུང་གི་འདུག་ལ་སོགས་འདི་ངས་ཁ་སང་ཉན་ཡིན་རེད་བ། ལགས། ཁོ་རང་གིས་བཀའ་མོལ་ག་རེ་གསུངས་པ་ཡིན་ན་ཡང་ད་བསྡད་ཡོད་མ་རེད། ཁོ་གི་བཀའ་མོལ་འདི་ཚོ་ལ་ཆོས་གལ་ཡོད་མ་རེད། ག་རེ་ཟེར་ལབ་ན་རེད་བ། ག་དུས་ཡིན་ན་ཁོས་གི་བཀའ་མོལ་གསུང་དུས་ཙམ་པ་ལ་གཅིག་ལ་ཕོག་ཡས་འདྲ་བོ་གཅིག་ཞུས་བྱས་རེད་བ། འགྲོ་བསྡད་དེ་ཁོ་རང་ལུགས་སྲོལ་རེད། ད་ཁོས་གི་གདན་ས་གི་སྨན་ཁང་འདི་ཚོ་ལ་ཉལ་ས་དང་འདི་འདྲའི་མཚན་ཉིད་ཚང་བ་འདི་འདྲའི་ཅི་ཡང་མི་འདུག་ཟེར། འདི་འདྲའི་མཚན་ཉིད་ཚང་བ་ཁོ་རང་ཚོ་ཚང་མ་ག་རེ་ཟེར་ན་བོད་ནས་ཚུར་ཤོར་དུས་ཙམ་པ་ལ་གདན་ས་འདི་ཚོ་བོད་གཞུང་གི་འདི་འདྲའི་ཅིག་ང་ཚོ་ག་ལབ་དགོས་རེད། ཅིག་གཞུང་གིས་ལྟ་རྟོག་བྱས་ནས་འདི་འདྲ་བྱེད་བཞག་ཡོད་མ་རེད། སྔས་མ་ནས་མཁན་པོ་དེ་ཚོ་ཕྱི་རྒྱལ་ལ་ཕེབས། ཨ་ནི་དགོན་པ་རང་གིས་དཀའ་ལས་བརྒྱབ་ནས་འཛུགས་སྐྲུན་བྱེད་རྒྱུ་རེད་ར། ད་གཞུང་འབྲེལ་མ་ཡིན་པའི་གི་རྣམ་པ་ཐོག་ནས། ད་ང་རང་ཚོ་གཞུང་གི་གཞུང་འབྲེལ་ད་གདན་ས་དེ་ཚོ་གཞུང་འབྲེལ་མ་ཡིན་པ་གསལ་པོ་གསལ་རྐྱང་རེད། ད་ང་རང་ཚོ་ལ་ད་ལྟ་འདི་གི་འདི་ཡོད་ར། ག་རེ་ཟ། ཨ་རིའི་ཐེབས་རྩ་ཚོགས་པ་ལབ་ཡ་དང་ད་ལྟ་དེ་ག་ནང་བཞིན་གྱི་དབུ་མའི་ལམ་གྱི་ལས་འགུལ་ཚོགས་པ་ལབ་ཡ་དང་དེ་ཚོ་གྲས་ཁ་དེ་ཚོ་གཞུང་གིས་དངོས་གནས་བྱས་ན་གཞུང་འབྲེལ་མ་ཡིན་པའི་རྣམ་པ་ཐོག་ནས་ད་ལས་འགུལ་སྤེལ་ཡས་ཀྱི་ངོ་བོ་འདྲ་བོ་ཅིག་བཙུགས་ཀྱི་ཡོད་རེད་དེ་རེད་བ། ཡིན་ན་ཡང་དེ་ཚོ་ཚང་མ་སྒེར་པ་གི་བདག་བྱས་རེད་བ། ཁོ་རང་ཚོ་ག་རེ་བྱེད་ཀྱི་རེད། ཁོ་རང་ཚོ་བརྒྱུད་ལམ་ཁོ་རང་འདི་འདྲ་འགྲོ་བསྡད་ཡོད་ད་ལྟ་བར་དུ་རེད་བ། ད་ང་ཚོས་ཀྱི་བོད་པ་ཚོ་འདི་མགོ་ཚོས་ཀྱི་མི་འདུག་བ། ག་རེ་ལབ་ན་ད་དཔེར་ན། ཐེབས་རྩ་ཚོགས་པ་འདྲ་བོ་ཅིག་ལ་ཆ་བཞག་ན་ཐེབས་རྩ་ཚོགས་པ་བོད་པའི་མིང་ཁྱེར་ནས་པེ་ཤ་ག་ཚོད་བཟོ་གི་ཡོད་རེད་ཕྱི་རྒྱལ་ལ། རེད་བ་ལ། ད་བོད་པ་ལ་ལས་འགུལ་ག་རེ་སྤེལ་གི་ཡོད་རེད། ཨ་རི་གི་གཞུང་ལ་པེ་ཤ་སྤྲད་རྒྱུ་འདི་ཚོ་ནང་ནས་བརྒྱ་ཆ་མར་ག་ཚོད་ཁོང་ཚོ་གིས་མར་འཐེན་གི་ཡོད་རེད། རེད་བ། རེད་བ་ལ། ད་ད་ལྟ་འདི་སྒང་ལ་སྔས་མ་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་གིས་ཁྲིམས་དང་མཐུན་པའི་ཐོག་ནས་ཅིག་ཐེབས་རྩ་ཚོགས་པ་ནས་ང་རང་ཚོ་དགོས་ཡས་ཀྱི་འདི་དགོས་ཀྱི་ཡོད་ཟེར་ལབ་ནས། འདི་ཉོས་རེད། ཁང་པ་ཉོས་རེད་ར། འདི་སྒང་ལ་ག་འདྲས་བཟོས་སོང་། ཐེབས་རྩ་ཚོགས་པ་མི་དེ་ཚོ་གིས་ཁོ་རང་ཚོ་འགན་མ་འཁྱེར་ནས་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ག་འདྲས་བཙོག་པོ་ཅིག་ལ་བཞག་སོང་། དེ་ཚོ་དེ་སྔ་དེ་ཚོ་དཔེ་མི་སྲིད་ཀྱི་མི་སྤྱོད་ལས་འདས་པའི་གི་བྱ་སྤྱོད་རྩོམ་གྱི་ཡོད་པ་དེ་ང་ཚོ་མི་མང་གིས་མགོ་ཚོས་དགོས་ཀྱི་རེད་བསམ་གྱི་འདུག་རེད་བ། རེད་བ་ལ། འོ་འདི་འདྲའི་འདྲ་བོ་ཅིག་ཡིན་ད་ད་ལྟའི་ཆ་ལ་རེད་བ། ལགས་སོ་ལགས་སོ། ལགས་སོ། ཨ་ནི་ངག་དབང་ལགས་ཐུགས་རྗེ་གནང་། ད་ད་ཡང་མུ།